ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཅེས་དང་མཉམ་དུ། དེ་ནི་ང་དང་ངས་དེ་རིང་གི་སློབ་ཚན་པོ་ངོ་སྤྲོད་བཅོ་ཅེས་ཡིན། དེ་ནི་དེ་རིང་གི་སློབ་ཚན་པོ་སྤྱོད་འཇུག་གི་ཤོ་ལོ་ཀ་35་པ་གཟིགས་ས་མཛད་དང་། གལ་ཏེ་གང་ཞིག་ཡིད་རབ་དང་བཅས་ན། དེའི་འབྲས་བུ་དེ་བས་ལྷག་པར་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། ཟེར་གཟུགས་དེ་མིག་གསུང་བ་མཛད་དེ་ནོ། གཟུགས་དེ་མིག་གསུང་བ་མཛད་དེ་ནོ་བ་ལ། ཡི་ཚིག་པོ་དེ་ནི་མ་རྩ་ཆེན་མོ་ཡིན་ན་ཡིན་ནོག་པ། ག་ཟུག་ནོག་ཞུ་མཉམ་པོ་དེ་ནི་སྤྱིར་བཏང་བྱང་ཆུབ་སེམས་དཔའ་ལ་བསྟོད་པའི་བསྟོད་པ་དྲུག་ག་ལ་རྒྱུ་མཚན་དྲུག་གི་སྒོ་ནས་བྱང་ཆུབ་སེམས་དཔའ་ལ་བསྟོད། དེ་ནི་བྱང་ཆུབ་སེམས་དཔའ་ལ་བསྟོད་པའི་ནང་ནས་ཡུལ་གྱི་རེ་བྱང་ཆུབ་སེམས་དཔའ་ཀུན་ལ་དེ་ནི་ང་དང་གི་དད་པ་སྐྱེས་པ་ཡིན་ན་དགེ་བ་འཕེལ་ལེ་ནོག། དེ་ནི་ཁོང་ང་གནོད་པ་བཅོས་པ་ཡིན་ན་ནི་ཁོང་ནི་ཅང་ཆ་མ་ནོག་ཟེར་ཞེས་པོ་ཞུ་ཅེས་ནོག་ཧ་ལ་མདོག་མདོག། དོ་ག་ཟུག་ནོག་ཞུ་མཉམ་པོ་ད་ང་དང་བྱང་ཆུབ་སེམས་དཔའ་ཀུན་ལ་དེ་ནི་ང་དང་ངན་སེམས་སྐྱེས་པ་ཡིན་ན་ནི། དེ་ནི་ངན་སེམས་སེ་ཀན་གཅིག་སྐྱེས་པ་ཡིན་ན་ནི་དེ་ནི། ད་མི་ནཊ་གཅིག་ན་སེ་ཀན་60་ཡོད་པ་ཟེར་ནི་དེ་ནི་མི་ནཊ་གཅིག་ན་བསྐལ་པ་60་དེ་ནི་ང་དང་དམྱལ་བའི་ནང་འདུག་དགོས་ཤེས་ཟེར་ལས་མ་དེ་ནི་ངན་པའི་བསགས་སོང་ཟེར་ནོག་པ། དེ་ནི་མི་ནཊ་གཅིག་གི་ནང་ལོགས་དེ་ནི། ད་བསྐལ་པ་60་དམྱལ་བའི་ནང་འདུག་དགོས་པ་ཡིན་ན་དེ་ནི་ག་འདྲ་གཅིག་གཅིག་སྐྱེས་པ་ཡིན་ན་ཙམ་ཞིག་རག་ལ། དོ་སོང་པ་ཟེར་ནི་དེ་ནི་བྱང་ཆུབ་སེམས་དཔའ་ཀུན་ལ་མ་ནི་ངན་སེམས་སྐྱེ་ཆ་མེད་ཀྱག་ཟེར་རེ་དེ་ནི། མ་གཞི་ནི་དེ་ནི་སྐྱེས་བུ་དམ་པ་ཟེར་མོ་ག་ན་ཡོད་པ་ཤེས་ས་མ་ནོག་ཟེར་རེ་དེ་ནི་ང་དང་དང་དོ་ཞུ་ས་ལ། ད་དེ་ག་ཞུ་དགོས་ཤ་ཁག་ཅན་གྱི་ཅི་ནོག་ཞུ་མཉམ་པོ། དེ་ནི་ད་ང་དང་དུས་ཚོད་དེ་མ་ལྡང་ཟེར་ལེ། ཞུ་དགོས་ཤ་ཁག་ཅན་པོ་ཅི་ནོག་ཞུ་མཉམ་པོ་དེ་ནི་ང་དང་ངའི་ཕྱོགས་བཅུ་འཇིག་རྟེན་གྱི་ཁམས་ཟེར་ན་འདྲ། ཡང་ན་འཛམ་བུ་གླིང་ན་དེ་ནི་ང་དང་མཆོད་རྟེན་ཙམ་ཞིག་ཡོད་པ་ཡིན་ན་ཡང་དེ་མཆོད་རྟེན་པོ་ཚང་མ་རོབ་ཤིག་བཏང་པ་ཡིན་ན་ཞུས་ཏེ་ནོག་ལ། དེ་ནི་སྡིག་པ་ཙམ་ཞིག་ཡོང་ཅ་རག། དོ་སང་ནི་དེ་ནི་བྱང་ཆུབ་སེམས་དཔའ་ལ་ངན་སེམས་སེ་ཀན་གཅིག་སྐྱེས་པ་ཡིན་ན་སྐད་ཅིག་གཅིག་སྐྱེས་པ་ཡིན་ན་དོ་སྡིག་པ་ཆེ་ནོག་ཟེར་སངས་རྒྱས་བཅོམ་ལྡན་འདས་དེ་ཟུག་གསུང་བ་མཛད་དེ་ནོག་ཡ་ལེ། ཅི་ཞུས་པ་ཡིན་ན་དེ་ནི་དོ་རྒྱུ་མཚན་པོ་མདང་ཞུ་མཁན་ཙོགས་ལ་དེ་ནི་བྱང་ཆུབ་སེམས་དཔའ་ཟེར་མཁན་པོ་དེ་ནི་མེད་པ་ཡིན་ན་སངས་རྒྱས་ཡོང་ཆ་མེད་ཀྱག། སངས་རྒྱས་མེད་པ་ཡིན་ན་ཆོས་གསུང་ཆ་མེད་ཀྱག། ཆོས་མ་གསུངས་པ་ཡིན་ན་དེ་ནི་འགྲོ་བ་སྡུག་བསྔལ་ལས་མནར་རིན་འདུག་ཟེར་ནོག། དོ་གསུངས་པ་ཟེར་ནི་བྱང་ཆུབ་སེམས་དཔའ་ལ་དེ་ནི་མེད་ཅེས་པོ་བསྟན་པའི་རང་དེ་ནི་ང་དང་བསྐལ་པ་བསྐལ་པ་དམྱལ་བའི་ནང་འདུག་དགོས་ཤེས་ཟེར་སྡིག་པ་མ་ཆེན་མོ་ཡིན་ནོག་ཟེར་ད་དོ་ཞུས་ཏེ་ནོག་པ། ད་དོ་ཡིན་པ་ཡིན་ན་ཟེར་ནོག། ད་མ་ནི་སྡིག་པ་ཆེན་མོ་རག་བསམ་པ་ཡིན་ན་དེ་དོ་ཅི་དགོས་ཤེས་ཅང་མེད་ཀྱག། ཡང་ཨ་ངོས་པོ་ནས་ཡང་དེ་ནི་དགེ་བ་ཡོད་ཀྱག་ཟེར་ཞུ་ཅེས་པོ་ནོག། དོ་ལ་འོན་ཏེ་གང་ཞིག་ཡིད་རབ་དང་བཅས་ན་ཟེར་མཁན་པོ་ཞུས་ཟེར་ནོག་ཡ་ལེ། ཚིག་དེ་ནི་དེ་རིང་གི་སློབ་ཚན་པོ། འོན་ཏེ་ཟེར་ནོག་པ། འོ་དེ་ཟུག་གི་སྡིག་པ་ཡོད་ཀྱག་དེ་འོ་ཡིན་ན་ཡང་ཞུས་ཏེ་ནོག། འོན་ཏེ་ཟེར་བ་ཡིན་ན་ཡང་། དེ་ནི་གང་ཞིག་ཟེར་མཁན་པོ་མི་སུ་གང་ཞིག་གིས་ཞུས་ཏེ་ནོག་ལ། ཡིད་རབ་དང་བཅས་ན་དེ་ནི་བྱང་ཆུབ་སེམས་དཔའ་ཀུན་ལ་སེམས་དང་བའི་སྒོ་ནས་དེ་ནི་ང་དང་ལྟས་པ་ཡིན་ན་དད་པ་སྒོམ་པ་ཡིན་ན་དེ་ནི་ཁོང་ང་དེ་ནི་ང་དང་བསྟོད་པ་ཕུལ་བ་ཡིན་ན་བྱང་ཆུབ་སེམས་དཔའ་ལ་དེ་ནི་ང་དང་བརྩི་བཀུར་དང་དེ་ནི་ང་དང་བྱང་ཆུབ་སེམས་དཔའ་ལ་བརྩི་བ་བརྩི་མཐོང་ག་ཟུག་ཅིག་བྱས་པ་ཡིན་ན་ཞུས་ཏེ་ནོག་ལ། དེའི་འབྲས་བུ་དེ་བས་ལྷག་པར་འཕེལ་ཞུས་ཏེ་ནོག་ལ། དེ་ནི་ཁོང་ང་དེ་ནི་བྱང་ཆུབ་སེམས་དཔའ་ལ་ང་དང་བཀུར་སྟི་དང་བསྟོད་པ་དང་དེ་ཟུག་བཅོས་མཁན་པའི་དགེ་བ་པོ་དེ་ནི་མདང་ངས་དེ་ནི་ཞུ་མཁན་ནི་ཧ་ལ། དེ་ནི་ཁོང་ང་དེ་ནི་ངན་སེམས་སྐྱེ་མཁན་ངན་སེམས་སྐྱེ་སའི་བསྐལ་པ་ཁ་ཅིག་དེ་ནི་དམྱལ་བའི་ནང་འདུག་དགོས་སའི་བསྐལ་པ་གྲངས་མེད་དེ་ནི་དམྱལ་བའི་ནང་འདུག་དགོས་ཤེས། ཡང་ན་དེ་ནི་སེ་ཀན་གཅིག་སྐྱེས་པ་ཡིན་ན་དེ་ནི་སྐད་ཅིག་གི་རེ་རེ་གྲངས་དང་མཉམ་པ་དམྱལ་བའི་ནང་འདུག་དགོས་ཤེས་སང་། ཡུ་དེ་ནི་དགེ་བ་ཆེ་ཡོད་ཀྱག་ཞུས་དང་། ཀའོ་ཟེར་མཉམ་པོ་བྱང་ཆུབ་སེམས་དཔའ་ཞིག་ལ་སུ་ཞིག་གིས་དེ་ནི་དད་པ་སྐྱེས། དེ་ནི་ང་དང་ཕྱག་མཆོད་མཆོད་མེ་ཕུལ། བྱང་ཆུབ་སེམས་དཔའ་ཀུན་ལ་དེ་ནི་ང་དང་ངས་ད་ང་དང་བསྟོད་པ་ཕུལ། བྱང་ཆུབ་སེམས་དཔའ་ལ་དེ་ནི་ང་དང་ད་བརྩི་བཀུར་བཅོས་བཀུར་སྟི་བཅོས་པ་ཡིན་ན་ལྟོས་སང་དེ་ནི་ང་དང་དགེ་བ་ལྷག་པ་འཕེལ་ལ་ནོག་ཞུས་ཏེ་ནོག་ལ། དེའི་འབྲས་བུ་དེ་བས་ལྷག་པར་འཕེལ། ག་ཟུག་ཅིག་འཕེལ་ནོག་ཟེར་མཉམ་པོ་སངས་རྒྱས་བཅོམ་ལྡན་འདས་དེ་ནི་ང་དང་ཡང་དེ་ན་ཙོགས་སངས་རྒྱས་བཅོམ་ལྡན་འདས་མདོ་ན་གསུང་བ་མཛད་དེ་ནོག་པ། སངས་རྒྱས་བཅོམ་ལྡན་འདས་མདོ་ན་ཅི་གསུང་བ་མཛད་དེ་ནོག་ཞུ་བ་མཉམ་པོ། དེ་ནི་ང་དང་ཕྱག་རྒྱ་པའི་མདོ་ཟེར་མཁན་པས་ན། དེ་ནི་འཇམ་དཔལ་ལ་གསུང་བ་མཛད་དེ་ནོག་པ། དེ་ནི་སེམས་ཅན་དེ་ནི་འཇིག་རྟེན་གྱི་ཁམས་ན་སེམས་ཅན་ཙམ་ཞིག་ཡོད་དེ་སེམས་ཅན་ཚང་མ་ལ། དེ་ནི་མིག་མེད་མཁན་ནི་སེམས་ཅན་འཛམ་བུ་གླིང་ན་སེམས་ཅན་ཚང་མ་ལ་མིག་མེད་ཀྱག། དཔེ་ཙོགས་ཤིག་ཡིན་པ་ན་དེ་མིག་མེད་མཁན་པོ་ཚང་མ་ལ་དེ་ནི་མིག་རེ་རེ་སྐར་བ་ཡིན་ན། དེ་ནི་བསོད་ནམས་ཙམ་ཞིག་བསགས་ཆ་རག་ཞུས་ཏེ་ནོག་པ། དེ་ནི་དེ་བསོད་ནམས་པོ་ད་མེད་སུ་ཅིག་བཤད་ཐུབ་ཅི་ད་ལ་བཤད་ཁོ་རང་ཐུབ་ཆ་མེད་ཀྱག་པ། མིག་མེད་མཁན་ནི་སེམས་ཅན་ཚང་མ་ལ་མིག་བཏང་ཟེར། ལྟོས་སང་ནི་དེ་ནི་བྱང་ཆུབ་སེམས་དཔའ་ཞིག་དང་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་བྱང་ཆུབ་སེམས་དཔའ་ལ་དེ་ནི་ང་དང་དད་པ་སྒོམ། དེ་ནི་ཅིག་ཁོང་དང་བ་སྐྱེས། དེ་ནི་ཅིག་ངག་ནས་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ་དེ་ནི་བསྟོད་པ་ཕུལ། དེ་ནི་ཁོང་ང་དེ་ནི་ང་དང་བཀུར་སྟི་དང་བསྟི་སྟང་བཅོས་པ་ཡིན་ན་ནི། ལྟོས་སང་དེ་ནི་ང་དང་བསོད་ནམས་པོ་དེ་ནི་ཆེ་ཡོད་ཀྱག་ཟེར་ད་ལྟོ་གསུང་བ་མཛད་དེ་ནོག་ཡ་ལེ། མདང་ངས་དེ་ནི་བསྐལ་པ་རེ་རེ་དམྱལ་བའི་ནང་འདུག་དགོས་ཤེས་སྐད་ཅིག་གཅིག་ཁོང་ཁྲོ་སྐྱེས་སྐྱེས་པའི་སང་དེ་བྱང་ཆུབ་སེམས་དཔའ་ལ་དེ་ནི་ང་དང་དད་པ་ཅི་དང་སྒོམ་པ་ཡིན་ན་བསོད་ནམས་པོ་དེ་བས་ལྷག་པར་འཕེལ་ཟེར། དེའི་འབྲས་བུ་ཧ་ལ་དེ་བས་སང་ལྷག་པར་འཕེལ་ཟེར་མཉམ་པོ་དེ་ནི་དགེ་བ་པོ་དེ་ནི་ང་དང་དེ་སང་མང་ང་ཡོད་ཀྱག་ཞུས་ཏེ་ནོག་ཧ་ལ། ཚིག་དང་པོ་ལྟོས་ཞུ་བ་ཟེར་ཏེ་ནོག་ད་དགེ་བ་འཕེལ་བ་ཟེར་མཁན་པོ། ད་དེ་ན་ཙོགས་རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་ཞུ་མཉམ་པོ་དེ་ནི་རྒྱལ་སྲས་ཟེར་མཉམ་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་སྲས་ཟེར་ན་དེ་ནི་ཁོང་ངི་དེ་ནི་དགེ་ཕྲུག་ག་ཞུ་དགོས་ཏེ་ནོག་ལ། ཁོང་ང་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ནི་དགེ་ཕྲུག་ཟེར་ན་འདྲ། སངས་རྒྱས་བཅོམ་ལྡན་འདས་དེ་ནི་སློབ་མ་སྲས་རྣམས་ལ་ཞུས་ཏེ་ནོག་པ། དོ་གལ་ཆེན་པོས་ཀྱང་ཞུ་མཉམ་པོ་དོ་གལ་ཟེར་ན་ཨུ་ཚུགས་བརྒྱབ་སེ་དཀའ་ལས་བརྒྱབ་སེ་ཚེགས་ཆེན་པོ་དང་མཉམ་དུ་ཞུས་ཏེ་ནོག་ལ། ད་ཚེགས་ཟེར་མཉམ་པོ་ང་དང་དཀའ་ཚེགས་བཅོས་ཏེ་དེ་ནི་དང་ཁོང་གནོད་པ་སྐྱེལ་ཅེས་སི་བརྩོན་འགྲུས་མི་འདྲ་མི་འདྲ་རྩོམ་ཀྱག་ཧ་ལ། དེ་ནི་ཁོང་གནོད་པ་སྐྱེལ་ཅེས་སི་བརྩོན་འགྲུས་མི་འདྲ་མི་འདྲ་རྩོམ་སེ་རྩོམ་མ་མཉམ་པོ་ཞུས་ཏེ་ནོག་རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། དེ་ནི་ང་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ལ་དེ་ནི་པད་དཀའ་ལས་བརྒྱབ་སེ་ཙམ་ཞིག་གི་དེ་ནི་བརྩོན་འགྲུས་བཅོས་ཏེ་དེ་ནི་ཁོང་ང་གནོད་པ་སྐྱེལ་ཅེས་སི་བཅོས་པ་ཡིན་ན་ནི་ཞུས་ཏེ་ནོག་སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར་མཉམ་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ལ་ནི་ཅང་སྡིག་པ་ཡོང་ཆ་མེད་ཀྱག་ཞུས་ཏེ་ནོག་ཧ་ལ། མ་ཟད་དེ་ནི་ཁོང་ང་ཅི་ནོག་ཞུ་མཉམ་པོ་ཁོང་ང་ད་རུང་དེ་ནི་སྡིག་པ་མ་བྱུང་མ་བྱུང་ཁོང་ང་གནོད་པ་མ་བྱུང་བ་མ་ཟད་སྡིག་པ་མི་འབྱུང་བ་མ་ཟད་ད་རུང་ཁོང་ང་དེ་ནི་དགེ་བ་ངང་གིས་འཕེལ་ལ་ནོག་ཞུས། དེ་ནི་བྱང་ཆུབ་སེམས་དཔའ་ཀུན་ནི་དེ་ནི་སྙིང་རྗེ་དང་ལྡན་ཏེ་ནོག་དེ་ནི་ཁོང་སྙིང་རྗེ་སྟོན་པ་མ་ང་དང་སྙིང་རྗེ་སྒོམ་ས་སོང་པ་ས་ནི་ཁོང་ང་དེ་ནི་སྙིང་རྗེ་སྒོམ་ཅེས་སི་གོ་སྐབས་ཐོབ། ཁོང་ང་དེ་ནི་བཟོད་པ་སྒོམ་ཅེས་སི་གོ་སྐབས་ཐོབ། དེ་ནི་ཁོང་ང་དེ་ནི་དགེ་བ་པོ་ད་རུང་མ་འཕེལ་ལ་ནོག་མ་གཏོགས་དེ་ནི་ཁོང་ང་གནོད་པ་སྐྱེལ་ཅེས་པོ་དེ་ནི་ང་དང་ཁྱོད་ལ་རྩོམ་ཅེས་སོ་སོ་རང་དེ་ནི་ད་བུ་ཅེས་ཤིག་ནོག་མ་གཏོགས་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ལ་ཅང་སྡིག་པ་བཅོས་ཏེ་དེ་ནི་ད་ཡང་བསྐྱར་ཁོང་སྡིག་པ་ཡོང་ཅེས་ཤིག་དང་ཁོང་དེ་ནི་འབྲས་བུ་ངན་པའི་རྫི་ཅང་ཐུབ་ཅེས་མེད་ཀྱག་ས་ལ། སྡིག་པ་མི་འབྱུང་མ་ཟད་དེ་ནི་ཁོང་གི་དགེ་བ་པོ་དེ་ནི་མ་མ་འཕེལ་ལེ། དེ་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པ་དང་དེ་ཟུག་ག་ཆ་ཆ་ཡོད་ཀྱག་ཟེར་རེ་དེ་ནི་ལྟོས་ཞུ་བ་ཅི་དེ་ནོག་ཡ་ལེ། དེ་ནི་བསྟོད་པ་35་པའི་ནང་ལོགས་ཀ། ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཅེས་དང་མཉམ་དུ་དེ་ནི་དེ་རིང་གི་སྤྱོད་འཇུག་གི་ཕྱག་དཔེ་གཟིགས་པ་ཡིན་ན། དེ་ནི་ཡང་ན་སློབ་ཚན་ནང་ལ། དེ་ནི་སློབ་